དེ་ཡིན་དུས་ད་ཕམ་པ་དེ་བྱུང་བའི་སྐབས་སུ་ཡང་བྱུང་སྟངས་ཀྱི་ཁྱད་པར་ཡོད་རེད་གོ། ཕྱི་གཞི་གསུམ་སྦྱོར་བ་མཐར་ཐུག་མ་སོང་ན་ནི་སྡོམ་པ་ཡང་ཤོར་གི་མ་རེད། ད་རུང་དགེ་སློང་རང་རེད། དགེ་ཚུལ་རང་རེད། འོ། ད་དེའི་རྣམ་པ་བཞི་པོ་དེ་བཤད་སྟངས་བཤད་ལུགས་འདྲ་པོ་དེ་གཞི་གསུམ་སྦྱོར་བ་མཐར་ཐུག་བཞི་དེ་ཚང་ན་ཁྱོད་བླ་ལོག་རེད་ཚར་རེད། བླ་ལོག་སྤྲུལ་ལོག་ཅི་ཡིན་ན་ཡང་ལོག་ཚར་རེད། བླ་མ་ལོག་ཚར་རེད། སྡོམ་པ་ཤོར་ཚར་རེད། ཨེ་རེད། ད་སྡོམ་པ་ཤོར་ཚར་རྒྱུ་ཅིག་དེ་ལ་ཤོར་ལུགས་རྣམ་པ་གཉིས་ཡོད་རེད། ད་ཕམ་པ་འཆབ་བཅས་ཟེར་མཁན་ཅིག་དང་འཆབ་མེད་ཟེར་བ་དེ་གཉིས་ཡོད་རེད། འཆབ་དང་མི་འཆབ་ཟེར་བ་དེ་གསང་དང་མི་གསང་གི་སྐད་ཆ་རེད་གོ། ད་དེ་རྣམ་པ་བཞི་པོ་ཟེར་ན་མི་ཁ་ཤས་ཀྱིས་རྩ་ནས་གསང་གི་ཡོད་མ་རེད། གི་རྐུ་མ་རྒྱག་གི་ཡོད་ན་ངས་རྒྱག་གི་ཡིན་ད་ཟེར་ནས། རྒྱག་པ་ཐག་ཏུ་རྒྱག་བཞིན་པའི་རྟགས་དུ་རྒྱག་གི་ཡོད་ད་ཟེར་ནས། གསང་འདི་གི་ཀུན་སློང་སྐད་ཅིག་མ་ཙམ་བཤད་མ་མྱོང་པ་སུས་རིག་ན་རིག་ཆོག་སུས་གོ་ན་གོ་ཆོག་ངས་ཡིན་གི་ཟེར་གི་ཡིན་ཟེར་ནས། ངས་རྐུ་མ་རྒྱག་ཡིན་ཟེར། ཡང་ན་མི་བསད་ཡིན་ན་མི་བསད་ཡིན་ཟེར། གསང་འདོད་རྩ་ནས་མེད་པའི་སྒོ་ནས་ཕམ་པ་བཞི་པོ་གང་རུང་ཞིག་བྱུང་། མི་ཚངས་པ་སྤྱོད་པ་ཡིན་ན་རྩ་ནས་གསང་སྒྲིབ་མེད་པའི་སྟོབས་ཀྱི་སྒོ་ནས་གསང་འདོད་ཀྱི་རྟོག་པ་རྩ་ནས་བཤད་མ་མྱོང་པའི་ཐོག་ནས་སྒོ་ནས། ཁ་གསང་སྡིག་གསང་ཅིག་བཤད་ནས་མི་ཚངས་པ་བཤད་ཡིན། བཤད་གི་ཡོད། བཤད་ཚར་ཡིན་ཟེར་གྱི་ནས། འོ་ད་དེ་འདྲའི་བཤད་པ་ཡིན་ན་དེ་ལ་འཆབ་མེད་ཀྱི་སྡོམ་ཕམ་པ་ཟེར་གི་ཡོད་རེད། ཕམ་པ་འཆབ་མེད་ཡིན་ན། རྩ་ནས་འཆབ་མ་མྱོང་པའོ་གསང་མ་མྱོང་པ་དེ་ཡིན་ན་དེ་སྡོམ་པ་ཡོངས་རྫོགས་ཞུ་ཆོག་གི་ཡོད་རེད། ཞུ་སྟངས་ཞེས་པ་ལ་དང་པོ་སྡོམ་པ་རོ་རེག་ཚར་དུས་སྡོམ་རོ་དེ་གི་རྒྱུད་བཀག་བསྡད་ཡོད་པ་ཡིན་དུས་སྡོམ་རོ་ཡར་ཕུལ། བསླབ་པ་སྦྱིན་པའི་མཁན་པོ་དང་སློབ་དཔོན་གཉིས་པོ་ཐམས་ཅད་ལ་ཡར་ཕུལ་རེད་བ། སྡོམ་རོ་དེ་ཕར་ཕུལ་ཚར་ན་དེ་ནི་མི་སྐྱ་ཕོ་མོ་དང་སྐྱེས་པ་སྐྱེས་ཚེ་གཙང་མ་གཙང་དག་རེད། དེའི་རྗེས་སུ་ཕུལ་ཚར་མ་ཐག་ཏུ་ཡང་བསྐྱར་སྡོམ་པ་དེ་ཚུར་ཞུས་དགོས་པ་ཡིན་ན། དེ་ནི་ཕམ་པ་འཆབ་བཅས་མི་འཆབ་མེད་ཡིན་ཚར་དུས་གང་ལ་ཡོངས་རྫོགས་སྡོམ་པ་དེ་ཐོབ་གི་ཡོད་རེད། ཡང་ཐེངས་གཉིས་པ་ཤོད་འདོད་ན་ཡང་ཐེངས་གཉིས་པ་དེ་དེ་འདྲ་བྱས་ནས་བཤད་ནས་སྡོམ་པ་ཤོར། ཐེངས་གསུམ་པ་དེ་ཤོར་ནས། ཐེངས་གསུམ་པ་ཤོར་ནས་ཐེངས་གསུམ་པ་བར་དུ་ཚུར་ཞུ་དང་ཞུ་རྒྱུ་ཐོབ་རྒྱུ་ཡོད་རེད། ད་རུང་དགེ་སློང་རང་རེད། དགེ་ཚུལ་དགེ་སློང་གི་སྡོམ་པ་ཚད་ལྡན་ཞིག་ཐོབ་གི་ཡོད་རེད། ཕམ་པ་འཆབ་མེད་དེ། ཐེངས་མ་གསུམ་བར་དུ། ཐེངས་མ་གསུམ་ཞུ་ཚར་དུས་ཙ་ནས་དེ་ནས་ཐེངས་མ་བཞི་པ་འདྲ་པོ་དེ་ལ་དེ་ཁྱོད་ལ་སྡོམ་པ་མི་ཐོབ་བཤད་རེད། ད་སྡོམ་པ་ཐོབ་རྒྱུ་མེད་གསུང་རྒྱུ་ཅིག་དེ་རེད། དེ་བར་དུ་ཐེངས་མ་གསུམ་པ་བར་དུ་ཕམ་པ་འཆབ་མེད་ཡིན་ན་ནི་ཡང་ནས་ཡང་དུ་ཞུ་དུ་ཆོག་གི་ཡོད་རེད། འོ་དེ་གཅིག་བྱས་པ་དེ་རེད། ད་ཕམ་པ་འཆབ་བཅས་ཚེ་འདི་གསོ་མི་རུང་བཤད་རེད། ད་ཕམ་པ་འཆབ་བཅས་ཟེར་དུས་སྐོར་ལ་གསང་ཚར་རྒྱུ་ཅན་དེ་རེད། གསང་འདོད་ཀྱི་ཀུན་སློང་བཤད་ཚར་རྒྱུ་ཅན་གྱི། ཅིག་རྐུ་བྱེད་དགོས་ཡོད་ན་ཡང་རྐུ་བྱེད་པ་སྔོན་མ་བྱེད་རྒྱུ་དེ་མི་ལ་རིག་མི་ཤོར་བ་དེ་མི་རིག་པ་དང་མི་གོ་བ་ཅིག་གི་སྒོ་ནས་ངས་རྐུ་བྱེད་བསམ། འོ་ཡ། སྲོག་བཅད་རྒྱུ་ཡིན་ན་མི་ཤེས་མི་རིག་པ་ཟེར་གྱི་སྒོ་ནས་སྲོག་མི་ཆགས་པ་དེ་བསད་བསམ། ཡང་ན། མི་ཚངས་པ་སྤྱོད་པ་ཡིན་ན་སུས་མི་ཤེས་པ་དང་མི་རིག་པ་ས་ནས་ངས་མི་ཚངས་པ་དེ་སྤྱོད་བསམ། དེ་ལྟ་བུ་དེ་ལྟ་བུ་གི་ད་གསང་དེ། གབ་སྦས་ཁོང་ནས་ཟེར་རྒྱུ་འདུག་གབ་པ་དང་སྦས་པ་གསང་བའི་སྒོ་ནས་དེ་དེ་གསང་སྤྱོད་ཞིག་ཚར་ནས་བཟུང་དེ་ལ་ད་ཕམ་པ་འཆབ་བཅས་ཡིན་འདུག་ཕམ་པ་འཆབ་བཅས་ཚེ་འདི་གསོ་མི་རུང་ཟེར་ནས། འོ་ད་ཉན་ཐོས་སྡེ་པ་ཁོ་རང་ཚོ་གི་ནང་ལ་འོ་ད་ཚེ་འདི་ཉིད་ལ་ད་དེ་ཤིང་ཏཱ་ལའི་མགོ་བོ་བཅད་པ་དང་རྫ་བེའུ་ཆག་པ་ལྟ་བུ་མ་གཏོགས་ཅི་བུ་ཡང་བསྐྱར་བཟོ་རྒྱུ་མེད་ཟེར་དཔེ་དེའི་སྒོ་ནས་བཤད་གི་ཡོད་རེད། ཨེ་རེད། རྫ་བེའུ་ཆག་པ་ཟེར་ན་རྫ་མ་ཟེར་གི་ཡོད་རེད། རྫ་མ། རྫ་མ་ཟེར་ན་དཀར་ཡོལ་རེད་བ། དེ་རིང་ཁ་སང་ང་ཚོ་ཅིག་ཇ་འཐུང་ས་གི་དཀར་ཡོལ་འདྲ་བོ་དེ་ཚོ་ཐམས་ཅད་རེད། དཀར་ཡོལ་དེ་ཅིག་ཆག་ཚར་དུས་ཆག་རྒྱ་ཆག་གཅིག་རེད་མ་གཏོགས་དེ་ལ་ཚ་ལ་རྒྱག་ཡ་ཟེར་རྒྱུ་འདྲ་བོ། བཟོ་ཚན་འགྲུལ་བྱས་ནས་ཚན་པོ་རྒྱག་ཡ་ཟེར་ཡ་མི་འདུག་བ། ཁོ་གས་ཚར་ནས་གས་རྐྱང་རེད། ཆག་ཚར་ནས་ཆག་རྒྱུ་རང་རེད་མ་གཏོགས་ཡང་བཟོ་བྱེད་རྒྱུ་མེད་པ། འོ་དཔེ་དེ་ལྟ་བུའི་སྡོམ་པ་ཕམ་པ་འཆབ་བཅས་ཅིག་ཤོར་ཚར་ནས་བཟུང་དེ་ལ་གསལ་ད་དགོང་ཚེ་འདི་ཉིད་ལ་ད་མ་ཤི་བར་དུ་ཁྱོད་ཡང་བསྐྱར་ཡང་བསྐྱར་སྡོམ་པ་ཚུར་ལེན་དགོས་ན་དེ་ཞུ་རྒྱུ་མེད། ཐོབ་རྒྱུ་མེད། ཐོབ་ན་ཡང་ཐོབ་རྒྱུ་མེད། ཞུས་ཀྱང་ཞུ་མི་ཆོག་ཞུས་ན་ཡང་ཐོབ་རྒྱུ་མེད་ཟེར་ནས། འོ་ད་དེ་ལྟར་བྱས་དེ་རེད། ཕམ་པ་འཆབ་བཅས་ཚེ་འདི་གསོ་མི་རུང་ཟེར་རེད། འོ་ད་དེ་ནང་བཞིན་བྱས་ཏེ་ཤིང་ཏཱ་ལའི་མགོ་བོ་བཅད་པ་ཟེར་ཏེ། ཤིང་ཏཱ་ལ་ཟེར་ནས་ད་མདོ་སྡེ་ཐམས་ཅད་ནང་ནས་དེ་རིང་ཁ་སང་ནི་ཡུལ་མི་ཐམས་ཅད་ཀྱིས་ཅིག་རྒྱ་གར་གྱི་སྐད་ལ་ཟེར་ནས་བཤད་གི་འདུག་ཅིག་དབྱིན་ཇི་གི་སྐད་ཡིན་ས་རེད་གོ། བ་ན་ན་ཡིན་ན་ཅིག་ཟེར་གི་འདུག་བོད་པ་ཚོ་གི་ངང་ལག་ཟེར་གི་ཨེ་འདུག་ངང་ལག་བཤད་ས་གྱུར་པའི་གི་ཤིང་སྡོང་དེ་ལ་དེ་ཆུ་ཤིང་ཟེར་གི་ཡོད་རེད། ད་མདོ་སྡེ་ཁ་ཤས་ནང་ལ་ཆུ་ཤིང་སྡོང་པོ་ཟེར་བཤད་གི་ཡོད་རེད། ཆུ་ཤིང་སྡོང་པོའི་མགོ་བྲེགས་པ་བཞིན་དུ་ཟེར་ནས། ཆུ་ཤིང་སྡོང་པོ་དེ་མགོ་རྩེ་བཅད་བཅད་ཚར་དུས་དེ་སྐམ་རྒྱ་སྐམ་གཅིག་གི་སྐམ་འགྲོ་རྒྱུ། འབྲས་བུ་ཚར་གཅིག་རག་ཚར་དུས་དེ་ཀོ་ཤི་སྐམ་འགྲོ་རྒྱུ་རེད་མ་གཏོགས། ཨ་རྒྱའི་གོང་ནས་གསར་པ་བཙུགས་ནས་མ་གཏོགས་ཅི་ཡང་བསྐྱར་བཤད་རྒྱུ་ཡོད་མ་རེད། ཤིང་སྡོང་གཞན་དག་འདྲ་ཅིག་ཡིན་ན་ཡལ་ག་ག་ཚོད་གཏུབ་བསྡད་ན་ཡང་རྩ་བ་དེ་ཡོད་ཚར་ནས་སུ་ལ་ཡང་བསྐྱར་ཡང་བསྐྱར་བཤད་ཡོང་གི་རེད་བ། དེ་འདྲ་བོ་ཅིག་གི་ཀེ་ལ་སྡོང་པོ་དེ་གི་སྡོང་པོ་གི་མགོ་བོ་བཅད་ཚར་ནས་སྐམ་རྒྱ་སྐམ་གཅིག་རེད་མ་གཏོགས་ཅི་ཡང་བསྐྱར་ཁོ་ལ་བཤད་རྒྱུ་འབྲས་བུ་བཅད་རྒྱུ་དེ་ཡོད་མ་རེད། དཔེ་དེ་དང་གཅིག་པ་ཡིན་ཟེར། སྡོམ་པ་ཚར་གཅིག་ཤོར་ཚར་ནས་ཕམ་པ་འཆབ་བཅས་དེ་ཤོར་རྒྱ་ཤོར་གཅིག་མ་གཏོགས་ད་སེམས་ད་གོ་འདི་འདུག་ཚེ་ཚུར་ལེན་རྒྱུ་རྩ་ནས་མེད་ཟེར་ནས། ཕམ་པ་འཆབ་བཅས་ཚེ་འདི་གསོ་མི་རུང་ཟེར་རེད། འོ་ད་དེ་གི་ཁྱད་པར་འདྲ་བོ་དེ་རེད། ད་དེ་ལ་ཡང་ཤེས་བྱ་མང་པོ་ཅན་གྱི་ནང་ཚན་བཤད་དགོས་ན་སྤྱིར་བཏང་དེ་ལས་ལུགས་སྲོལ་འདྲ་མི་འདྲ་མང་པོ་ཞིག་ཡོད་རེད་གོ། དེ་ཉན་ཐོས་ཁོ་རང་གི་བཤད་པ་རེད་གོ། ཉན་ཐོས་ཁོ་རང་གི་འདུལ་བའི་ནང་གི་བཤད་པ། ཉན་ཐོས་ཁོ་རང་གི་བཤད་པ་ཅིག་རེད། ད་ ད་ཉན་ཐོས་པ་གིས་བཤད་པ་དེ་ལ་ཉན་ཐོས་སྡེ་པ་དེ་ནི་དེ་18་ཁོ་རང་ཚོ་ནང་ཕན་ཚུན་བྱས། དང་པོ་རྩ་བའི་གི་སྡེ་པ་རྣམ་པ་གཉིས། དེ་ཡང་སྡེ་པ་བཞི་དུ་ཕྱིན། སྡེ་པ་བཞི་པོ་ནང་གསེས་ཕན་ཚུན་ལ་སྐྱེ་ཡི་འཁྲུག་པ་རྐྱང་རྐྱང་རྒྱག་འཁྲུག་རྩོད་རྐྱང་རྐྱང་བརྒྱབ་ནས། དེ་ནས་ཉན་ཐོས་སྡེ་པ་18་ཟེར་ནས་ཉན་ཐོས་པ་ཁོ་རང་ནང་ཕན་ཚུན་མི་མཐུན་པ་རྐྱང་རྐྱང་གི་སྡེ་ཚན་18་བྱས་པ་རེད་བ། ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་སུ། དེ་སློབ་མ་ཐམས་ཅད་ཀྱིས་ཞབས་འདྲེན་ཞུ་ཞབས་འདྲེན་ཞུ་ཞབས་འདྲེན་ཞུ། ད་ཞབས་འདྲེན་མང་པོ་ཅིག་ཞུ་ས་རེད་ཟེར་ནས། དེ་བསྟན་པ་དང་བསྟན་པ་ཐམས་ཅད་ལྷག་བསམ་དང་དད་པ་གཡོ་མེད་དུ་ཡོད་དགོས་པའི་གི་རྒྱལ་པོ། མི་དཔོན། སངས་རྒྱས་བྱང་སེམས་འཕགས་པ་དགྲ་བཅོམ་དེ་སོགས་ཐམས་ཅད་དེ་བཟོད་མ་ཐུབ་ནས། དེ་སོགས་ཐམས་ཅད་ཀྱིས་ད་ཚོགས་འདུ་ཚོགས་ཚོགས་འདུ་ཚོགས་གྲོས་ཀ་བྱས་གྲོས་ཀ་བྱས་གྲོས་ཀ་བྱས། དེ་སྡེ་སྣོད་གསུམ་པོ་ཐམས་ཅད་དེ་གཏན་འབེབས་ཤིག་ཡིག་ཐོག་ལ་ཕབ། དེ་སློབ་ཚན་བྱས་པ་ལ་བརྟེན་ནས། དེ་ནས་རྒྱ་གཅིག་གྲུབ་མཐའ་སོ་སོ་ཕན་ཚུན་ནང་ཚུན་རྩོད་མི་ཆོག་པ་དང་། སྡང་ཟུག་བྱེད་མི་ཆོག་པ་དང་། ང་ཉན་ཐོས་ཟེར་ཉན་ཐོས་ཁོ་ན་མ་གཏོགས་ཀྱི་ཐེག་པ་ཆེན་པོ་སྤོང་མི་ཆོག་པ་དང་། ཐེག་པ་ཆེན་པོ་ཡིན་ཟེར་ཐེག་པ་ཆེན་པོ་ཁོ་ན་མ་གཏོགས་ཉན་ཐོས་སྤོང་མི་ཆོག་པ་བྱས་ནས། གསང་སྔགས་པ་ཡིན་ཟེར་ནས་ཐེག་པ་དམན་པ་འོག་མ་ཐམས་ཅད་སྤོང་མི་ཆོག་པའི་རྩ་ཁྲིམས་བཞག་ནས། དགོན་པ་གཅིག་གི་ནང་ལོགས་ལ་ཡང་ཐེག་པ་ཆེ་ཆུང་གི་ཆོས་སྡེ་ཐེག་པ་གསུམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ནི་ཡིན་གཅིག་མིན་གཅིག་གི་ཉམས་ལེན་བྱེད་རྒྱུ་དང་སློབ་སྦྱོང་བྱེད་རྒྱུ་དེ་རྒན་ཁོག་གཅིག་ལ་ཚང་དགོས་པ། མ་ཚང་ན་མི་ཆོག་རྒྱུ། གང་ཟག་གཅིག་གི་རྒྱུད་ལ་ཡང་བསླབ་པ་གསུམ་པོ་དེ་སྡོམ་པ་གསུམ་ཀ་དེ་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་དགོས་རྒྱུ་ཅན། འོ་དེ་སོགས་ཐམས་ཅད་ཀྱི་ཁྲིམས་བཟོས་ནས་དེ་རྒྱ་གར། འཛམ་གླིང་མཛེས་པ་ཞེས་པའི་རྒྱན་དྲུག་མཆོག་གཉིས་ཐམས་ཅད་བཤད་འོང་ས་ཐོན་འོང་ས་ཐམས་ཅད་ཀྱི་ཐོན་ཁུངས། དེ་ནི་ག་རེ་ཟེར་དགོས་རེད། ནཱ་ལེནྡྲ་ཟེར་རྒྱུ་ཅན་གྱི་གཙུག་ལག་ཁང་། དེ་ནི་བོད་ཀྱི་སློབ་གྲྭ་ཆེན་པོ་དེ་ནི་ཁོང་རྣམ་པ་རྣམས་ཀྱི་དེ་ཚོའི་དོན་དག་ལ་རྐང་ཚད་ཚོ་བཞེངས། དེ་སློབ་གྲྭ་ཆེན་པོ་དེ་རྒྱབ་སོང་རྒྱུ་དེ་རེད། དེ་སློབ་གྲྭ་ཆེན་པོ་ད་ནཱ་ལེནྡྲ་གི་སྒྲིག་འཛུགས་ག་རེ་ཡོད་པ། ཆོག་རྒྱུ་མཐའ་གཅིག་ཏུ་དགོས་རྒྱུ་གི་ཁྲིམས། མཐའ་གཅིག་ཏུ་མི་ཆོག་རྒྱུ་གི་ཁྲིམས་གང་ཡོད་པ་ཐམས་ཅད་ད་མཁན་སློབ་ཆོས་གསུམ། སློབ་དཔོན་པདྨ་འབྱུང་ལྡན་དང་མཁན་ཆེན་ཞི་བ་འཚོ་གཉིས་ཀྱི་བཀའ་དྲིན་དེ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ནང་ལ་བོད་ལ་ཕབ། དེ་ནི་གནས་སྤོས་བྱས་ནས། ད་རྒྱ་གར་གྱི་ནཱ་ལེནྡྲ་ལ་ཡོད་པའི་གི་སློབ་སྦྱོང་ཐམས་ཅད་ཀྱི་རིམ་པ་རྩ་ཁྲིམས་འདྲ་པོ་གང་ཡོད་པ་ཐམས་ཅད་ས་གནས་ཀྱི་ཁྱད་པར་མ་གཏོགས་གཅིག་པུ་གཞན་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་བྱས་ནས། དེ་གི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་བོད་ལ་ཕར་གདན་འདྲེན་བྱས་ནས། དེ་ད་ཆ་དཔེ་སོང་བྱས་སོང་རྒྱུ་ཅིག་ད་ནཱ་ལེནྡྲ་གི་ཆོས་བརྒྱུད་ཟེར་ནས་ད་ལྟ་ང་རང་ཚོ་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་ཐམས་ཅད་ད་ནཱ་ལེནྡྲ་གི་ཆོས་བརྒྱུད་འོ་རེད་ཟེར་འདུག་ཅིག་དོན་དག་དེ་ནས་མ་བྱུང་སོང་པའི་ཁྲིམས་ལུགས་དེ་རེད། དེ་ཡིན་དུས་བོད་ཀྱི་རྒན་ཁག་ཡིན་ཚད་ཐམས་ཅད་ནང་ནས་འདུལ་བ་མདོ་སྡེ་མངོན་པ་སྡེ་སྣོད་ལ་སོགས་པ་ཐེག་པ་གསུམ་གྱི་ཆོས་ཐམས་ཅད་དེ་སྦྱོང་དགོས་རྒྱུ། ཐེག་པ་གསུམ་གྱི་ཆོས་ཐམས་ཅད་དེ་སློབ་སྦྱོང་ཆེ་ཐུག་ཆུང་ཐུག་བྱེད་དགོས་རྒྱུ་གི་དེ་རྩ་ཁྲིམས་དེ་ནཱ་ལེནྡྲ་གི་བཀའ་དྲིན་དེ་ནས་མར་བྱུང་བ་རེད། ནཱ་ལེནྡྲ་ལ་སོགས་པ་དེ་སོགས་མ་བྱུང་བའི་ཡར་སྔོན་ན་དེ་བླ་མ་བཅོམ་ལྡན་འདས་ནི་སྐུ་མྱ་ངན་ལས་གཤེགས་ཚར། དེ་སློབ་མ་ཐམས་ཅད་ནང་ཕན་ཚུན་ལ་ཞབས་འདྲེན་ཞུས། ད་ཅི་ཕན་ཚུན་ཞབས་འདྲེན་ཞུས་ཟེར་ན་དམག་རྒྱག་རེས་ལ་སོགས་པ་དེ་འདྲའི་གི་ད་ཞབས་འདྲེན་ཞུ་ས་ནང་པ་ཚོ་དུས་ད་ལྟ་བར་དུ་སུ་གཅིག་ལ་ཡོད་མ་རེད་གོ། དེ་ཡིན་ན་ཡང་ད་ཅི་ནང་ཕན་ཚུན་ལ་ཅིག་ཕྲག་དོག་བྱེད་རེས་བྱེད། མཁས་པ་རེ་རེ་གིས་མཁས་པ་རེ་རེ་ལ་གུས་བཀུར་མེད་པ་དང་དང་ལེན་མེད་པ་དང་བརྩི་མཐོང་མེད་པ་དང་བརྩི་བཀུར་མེད་པ་བྱས་ནས། ང་རང་ཡིན། ང་རང་མཐོང་རུང་མཁས་ཤོས་ང་རང་འཇིགས་ཤོས་ང་རང་ཡིན་ཟེར་ནས་རང་རང་སོ་སོ་གི་སློབ་ཕྲུག་རེ་རེ་བསྡུ་ནས། དེ་ནས་དེ་འདྲའི་དེ་འདྲའི་ཞིག་སྡེ་ཚན་མང་པོ་བྱས་བསྡད་རྒྱུ་དེ་འདྲའི་སྡེ་པ་མང་པོ་བྱས་ཡོད་རེད། ད་ང་རང་ཚོ་གི་སྡོམ་རྒྱུན་དེ་བོད་གངས་ཅན་པ་གི་སྡོམ་གཅིག་པ་ཟེར་རྒྱུ་ཅན་དེ། དེ་རྒྱ་གར་འཕགས་པའི་ཡུལ་ན་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་ཟེར་རྒྱུ་ཅན་དེ། ད་སྡེ་ཚན་18་རྩ་བའི་སྡེ་ཚན་རྣམ་པ་བཞི་ལ་སོགས་པ་ཡོད་རེད། སྡེ་ཚན་ཐམས་ཅད་ནི་མཆོག་ཏུ་གྱུར་པ། ཐམས་ཅད་ཀྱི་བསྔགས་འོས་སུ་གྱུར་དགོས་པ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་དེ་རེད། དེ་གི་མདུན་ནས་མར་དེ་སྡོམ་རྒྱུན་བརྗོད་དགོས་དེ་མཁན་ཆེན་ཞི་བ་འཚོ་གི་བོད་ལ་ཁོང་ནི་ད་ལྟ་ས་དགེ་བཀའ་རྙིང་ཐམས་ཅད་ཀྱི་ད་ཉམས་ལེན་བྱེད་འདོད་པའི་གི་སྡོམ་རྒྱུན་འདི་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཟེར་རྒྱུ་ཅན་དེ་རེད། འདི་སོགས་ཐམས་ཅད་ཀྱི་ནང་གསེས་སུ་བཤད་ཡོང་དུས་ད་ཕམ་པ་བཞི་པོ་ག་རེ་བྱུང་སོང་ན་ཡང་། ཕམ་པ་བཞི་པོ་དེ་གའི་ད་དཔྱད་པ་མཛད་ནས་དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ། ད་རྩ་བ་བཞི་གི་ངོ་བོ་གྱུར་དགོས་པའི་གི་དེ་ནི་སྡོམ་པ་དེ་རང་རྒྱུད་བཤད་དུས། བརྗོད་པ་གསུམ་གྱི་མཐའ་མ་ལ་ཐོ་མཚམས་བརྗོད་པ་གསུམ་གྱི་མཐའ་མར་འདོད་གསུངས་དུས་ཙ་ནས། བརྗོད་པ་ཐམས་ཅད་རྫོགས་ཚར་ནས། དེ་མཐའ་མ་དེ་ན་ལ་དེ་ཕམ་པ་བཞི་པོ་ཐམས་ཅད་ཀྱི་ངོ་བོར་གཅིག་ཏུ་གྱུར་སོང་བའི་གི་ད་རྩ་བ་བཞི་ཟེར་དགོས་རེད་གོ། རྩ་བ་བཞི་པོ་གཅིག་ཏུ་གྱུར་དགོས་པའི་གི་སྡོམ་པ། དགེ་ཚུལ་གྱི་ངོ་བོར་གྱུར་པའི་སྡོམ་པ། དགེ་སློང་གི་ངོ་བོར་གྱུར་པའི་སྡོམ་པ་གཅིག་ཐོབ་གི་ཡོད་ཟེར། ད་དེ་ལ་ཕར་ལ་ནང་ཚན་གྱི་རྩ་བ་བཞི་དེ་ཕམ་པ་བཞི་པོ་གང་རུང་གཅིག་བྱུང་ཚར་ནས་བཟུང་སྟེ་སྡོམ་པ་འཕྲོ་བརླག་འགྲོ་ཚར་ཡིན་ཟེར་ནས། དེ་སྡོམ་ལུགས་རང་བརྩི་འགྲོ་གི་ཡོད་པ་ཅན་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་དང་། ད་མང་པོས་བཀུར་བའི་སྡེ་པ་ཟེར་རྒྱུ་འདྲ་བོ། གནས་བརྟན་སྡེ་པ་ལ་སོགས་པ་དེ་སོགས་མང་ཆེ་བ་དེ་སོགས་ཐམས་ཅད་གཅིག་པ་རེད། དེ་འདྲའི་རང་ཟེར་གི་ཡོད་རེད། ཡང་འདི་གའི་ཉན་ཐོས་སྡེ་པ་18་ནང་གསེས་གཅིག་ཡོད་རེད་གོ། ཁ་ཤས་སྡེ་པ་ཟེར་བའི་ཁ་ཤས་པའི་སྡེ་པ་ཟེར་མི་གཅིག་གཅིག་སྡེ་ཚན་གཅིག་ཡོད་རེད། དེ་སོགས་ཐམས་ཅད་ཀྱི་ཡང་བཤད་སྟངས་དེ་ཁ་ཁ་རེད། དང་པོ་སྲོག་གཅོད་སྤོང་གི་ཡིན། སྲོག་གཅོད་པ་སྤོང་བའི་གི་སྲོག་གཅོད་སྤོང་བའི་གི་སྡོམ་པ་དང་གཅིག་རྐུ་བྱེད་ཀྱི་མེད་ཟེར་ནས་རིན་ཐང་ཚང་བའི་དངོས་པོ་མི་རྐུ་བའི་སྡོམ་པ་དང་། མི་ཚངས་པ་མི་སྤྱོད་ཟེར་རྒྱུ་གི་སྡོམ་པ་ལ་སོགས་པ་དེ་ཚོའི་སྡོམ་པ་བཞི་པོ་དེ་ཁས་ལེན་རིམ་པ་བཞིན་དུ་བརྗོད་པ་དང་མཐུན་པ་བྱས་ནས། སྡོམ་པ་བཞི་པོ་རིམ་པ་བཞིན་དུ་རིམ་ཅན་དུ་རང་གི་ཤེས་རྒྱུད་ལ་བཤད་ཟེར་དགོས་རེད། ཚུར་བཤད་འོང་དུས་ཡང་། ཁས་ལེན་རིམ་པ་བཞིན་དུ་བྱེད་ཀྱི་རེད། དམ་བཅའ་རིམ་པ་བཞིན་དུ་བཞག་གི་ཡོད་དུས་སྡོམ་རྫས་རྣམ་པ་བཞི་མི་འདྲ་བ་བཞི་རིམ་པ་བཞིན་དུ་ཤེས་རྒྱུད་ལ་བཤད་དེ་ཡོད་ཟེར་གྱི་ཡོད་རེད། སྡོམ་རྫས་བཞི་པོ་དེ་གའི་སྡོམ་པ་གི་རྫས་རྣམ་པ་བཞི་རྫས་མི་འདྲ་བ་འབྲེལ་བ་མེད་པ་བཞི་རང་གི་ཤེས་རྒྱུད་ལ་ཡོད་དུས་ཕར་ལ་ཕམ་པ་བྱུང་ན་ཡང་། དཔེར་ན་མི་སྲུན་སྤྱོད་ཀྱི་ཕམ་པ་བྱུང་ན་ཡང་མི་སྲུན་སྤྱོད་ཀྱི་ཁོ་རང་གི་ཕམ་པ་དེ་བྱུང་སྟེ། དེའི་སྡོམ་པ་དེ་གཏོང་འགྲོ་རེད་མ་གཏོགས་ཅིག་པུ་ད་རུང་སྲོག་མི་གཅོད་པའི་གི་སྡོམ་པ་དང་རྐུ་མི་བྱེད་པའི་སྡོམ་པ་དང་། མི་ཆོས་བླ་མའི་རྫུན་མི་སྨྲ་བའི་གི་སྡོམ་པ་སྲུང་སྟེ་ད་རུང་ཡོད་དུས་ཙ་ནས་དགེ་སློང་རང་ཡིན་ཟེར་གྱི་ཡོད་རེད་ཁོང་ཚོས། ཡང་ཕམ་པ་གཉིས་བྱུང་ན་ཡང་དེ་ནི་ཕམ་པ་གཉིས་བྱུང་བའི་གི་སྡོམ་པ་དེ་ཤོར་བའི་གི་རེད་མ་གཏོགས་ཅིག་ད་རུང་སྡོམ་པ་གཉིས་དེ་ད་རུང་ཡོད་ཟེར་ནས་འོ་དེ་འདྲ་བཤད་འདུག་གི་ཡོད་རེད། ཁོང་ཚོ་གི་བཤད་སྟངས་དེ་ཁ་ཁ་ཅིག་རེད། ད་དེ་དཔེར་ན་དགེ་སློང་ཡིན་མཁན་ཕམ་པ་བྱུང་དགོས་མཁན་དེ་གཉིས་ཀྱི་གཞི་མཐུན་ཡོད་ཟེར་ནས། དཔེར་ན་ཕྱུག་པོ་ཡིན་མཁན་བུ་ལོན་སྤྲད་དགོས་མཁན་ཡོད་རེད་བ། ཕྱུག་པོ་སྤྲད་རྒྱུ་ཅན་གྱི་རྒྱུ་རྫས་དཔལ་འབྱོར་ཡོད་པའི་ཕྱུག་པོ་ཡིན་བསྡད་མཁན་གྱི་བུ་ལོན་མང་པོ་འཇལ་དགོས་པ་ཅིག་ཡོད་རེད་བ་ཟེར་ནས། འོ་ད་ཡིན་ན། དཔེར་ན་ནོར་ཅན་བུ་ལོན་ཅན་བཞིན་དུ་རེད་ཟེར་ཏེ། རྒྱུ་ཕྱུག་པོ་ཡིན་མཁན་ཅིག་གིས་བུ་ལོན་སྤྲད་འཇལ་དགོས་མཁན་ཅིག་གཉིས་ཀ་མི་གཅིག་ལ་གཞི་མཐུན་ཡོད་པ་བཞིན་དུ་ཕམ་པ་བྱུང་ཚར་བ་ཅན་གྱི་དགེ་སློང་ཡིན་བསྡད་མཁན་ཅིག་གིས་དེ་ཡི་གཞི་མཐུན་ཡོད་ཟེར་ནས། འོ་ད་ཁོ་རང་ཚོ་གི་ལུགས་སྲོལ་འདྲ་པོ་དེ་བཤད་སྟངས་དེ་འདྲ་ཅིག་རེད། དེ་ཉན་ཐོས་པ་ཁོ་རང་ཚོ་གི་སྐད་ཆ་རེད་གོ། འོ་ད་དེ་འདྲའི་ཅིག་རེད། ད་དེ་ཕམ་པ་དེ་མ་བྱུང་བའི་སྔ་རོལ་ན་སྤྱིར་བཏང་གི་ད་རང་རང་སོ་སོ་གི་ཉན་ཐོས་སྡེ་པ་18། སྤྱི་ཐུན་མོང་གི་དབང་དུ་གཏོང་བཞག་པ་ཡིན་ན་ཡང་དགེ་ཚུལ་སློང་གི་སྡོམ་པ་འདྲ་པོ་དེ་ཞུ་ཚར་དུས་དེ་ཡར་ཕུད་ཆོག་གི་ཡོད་རེད་ད། འོ་ད་ང་གི་སྡོམ་པ་དེ་སྲུང་ཐུབ་ས་མ་རེད། མི་དེ་བསད་དགོས་ཐུག་གི་འདུག་འོ་དེ་ནང་གི་གཅིག་གི་མི་སྲུན་པ་དེ་སྤྱོད་དགོས་ཐུག་གི་འདུག་ཡང་ན་མི་ཆོས་བླ་མའི་རྫུན་བཤད་དགོས་ཐུག་གི་འདུག་ད་ང་གི་སྡོམ་པ་དེ་སྲུང་ཐུབ་མ་སོང་བསམ་པ་ཆེན་པོ་དཀའ་ངལ་འཕྲད་འོང་དུས་དེ་སྡོམ་པ་དེ་ཕུད་ག་ཆོག་གི་ཡོད་རེད། ཡར་ཕུད་ནས། ཕུད་ས་ཞེས་པ་ལ་བསླབ་པ་དང་སྡོམ་པ་ལྡན་པའི་དགེ་སློང་ལ་སོགས་པ་ཡོད་ན་རབ་རེད། དེ་མེད་ན་དཀོན་མཆོག་གསུམ་གྱི་རྟེན་སྐུ་རྟེན་གསུང་རྟེན་ཐུགས་རྟེན་ལ་སོགས་པ་ལ་ཕུལ་ཆོག་གི་རེད་ལ། བརྡ་འཕྲོད་པའི་དྲུང་དུ་ཕུལ་དགོས་ན་གང་ཟག་གཞན་དག་ཅིག་གིས་ངས་ཁྱོད་ལ་སྡོམ་པ་ཕུལ་ཡིན་ཟེར་ནས་ཕ་རོལ་པོ་གིས་སྡོམ་པ་ཕུལ་བ་ཡིན་པ་དེ་ཧ་གོ་གི་དོན་ངོ་འཕྲོད་པའི་གང་ཟག་དེ་འདྲའི་ཅིག་ལ་ཡང་དེ་ཕུལ་དགོས་ན་ཕུལ་ཆོག་གི་ཡོད་རེད། ཕར་ཕུལ་ཚར་ནས་བཟུང་དེ་ལ་ཁོ་མི་སྐྱ་ཕོ་མོ་དེ་གཅིག་པ་རེད་ཚར་རེད། སྡོམ་པ་ཕར་ཕུལ་ཚར་དུས་དེ་ནས་ཁྱེད་རང་མི་སྲུན་སྤྱོད་དགོས་ན་སྤྱོད། ག་རེ་བྱེད་དགོས་ན་བྱེད་དོ། དེ་སྡིག་པ་རང་གི་ཁ་ན་མ་ཐོ་སྡིག་པ་དེ་བྱུང་གི་ཡོད་རེད། བཅས་པའི་ཁ་ན་མ་ཐོ་ཕམ་པ་བྱུང་དོན་ཡོད་མ་རེད། གང་ཡིན་ཟེར་ན་ཕམ་པ་མ་བྱུང་བའི་སྔོན་ནས་སྡོམ་པ་ཕར་ཕུལ་ཚར་བ། འོ་ད་དེ་འདྲའི་བྱས་ནས་ཐེངས་མ་གཉིས་ལ་ཕར་ཕུལ་ཚུར་ལེན། ཡང་བསྐྱར་ཚུར་ལེན་ཕར་ཕུལ་ཐེངས་མ་གསུམ་བར་དུ་བཟོ་ཆོག་གི་རེད། དེ་ཉན་ཐོས་སྡེ་པ་18་ཐུན་མོང་གི་སྐད་ཆ་རེད་གོ། ང་རང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་མཁན་ཆེན་ཞི་འཚོ་གི་སྡོམ་རྒྱུན་འདི་ལ་གཅིག་པ་རེད། ཡིན་ན་ང་ཚོ་གངས་ཅན་བོད་ལ་འདི་འདྲའི་ལུགས་སྲོལ་དར་གི་ཡོད་མ་རེད་བ། ལྐོག་ལྐོག་ཁ་ནས་སྡུག་རུས་སྡུག་ཚད་ཐམས་ཅད་ལྐོག་ལྐོག་ཁ་ནས་ལས་སྡོད་གི་ཡོད་རེད་མ་གཏོགས་དངོས་སུ་བཟོ་གི་ཡོད་མ་རེད་བ། དངོས་གནས་བྱས་ན་དེ་ལྟར་ཚད་ལྡན་གྱིས་ནི་ཉམས་སུ་ལེན་བསམ་ན་དེ་བཟོ་ཆོག་གི་ཡོད་རེད། ཨ་ཕ་ཕ་རྒན་ཡང་ཡིན་བསྡད་པའི་དགེ་སློང་ཡིན་བསྡད་པའི་གཞི་མཐུན་ཡོད་རེད་དེ། དེ་ཡོད་པ་ལ་བརྟེན་ནས་གནས་བརྟན་སྡེ་པའི་གི་རྒྱུན་ཕར་ཕྱོགས་སུ་ད་ལྟ་དཔེར་ན་ད་འབར་མ་གི་ལུང་པ་ལྟ་བུ་དང་དཔེར་ན་ཐའི་ལེན་གི་ལུང་པ་དེ་འདྲའི་འདུག་བ། ཐའི་ལེན་ལུང་པ་དེ་སོགས་ཐམས་ཅད་ནི་སྔོན་མ་འདྲ་ན་རྒྱལ་པོའི་གི་ཁྲིམས་རེད་འདུག་བ། མི་སྐྱ་ཕོ་ཐམས་ཅད་དེ་ག་འདྲ་ཡིན་ན་ཚེ་གཅིག་གི་ནང་ལ་རབ་བྱུང་ཐེངས་གཅིག་དགེ་ཚུལ་དགེ་སློང་གཉིས་ཀ་ཞུས་ན་ཆོག་གི་འདུག་དགེ་ཚུལ་གྱི་སྡོམ་པ་མ་ཞུས་ན་རབ་བྱུང་ཐེངས་གཅིག་མ་བྱས་ན་ཆོག་གི་མི་འདུག་བ། སྔོན་མ་སྔོན་མ་ཆ་ཚང་བཟོ་དགོས་གི་འདུག་བ། དེ་བཟོ་རེད་འདུག་ག་འདྲ་བཟོ་དགོས་རེད་ཟེར་ན། རབ་ཏུ་བྱུང་ན་གཅིག་དགེ་ཚུལ་སློང་གཉིས་ཀ་སྡོམ་པ་ཞུ། ལོ་3་བར་དུ་སྲུང་། ལོ་2་བར་དུ་སྲུང་། ལོ་10་བར་དུ་སྲུང་། མཐའ་མ་མཐའ་ཤོས་ལ་ཟླ་གཉིས་གསུམ་བར་དུ་ལ་ཡང་དེ་འདྲ་བཟོ་དགོས་ཀྱི་ཡོད་རེད། ཁོང་ཚོ་རབ་བྱུང་ཐེངས་རེ་མི་དགོས་ཙམ་ཆོག་གི་མི་འདུག་བ། སྔོན་མ་འདྲ་བྱས་ན་རྒྱལ་པོའི་ཁྲིམས་རེད་འདུག་བ། དེ་འདྲ་བོ་བཟོ་ནས་དེ། དེ་སྐྱེ་དམན་སྤུ་གུ་གང་ཡོད་པ་ཐམས་ཅད་མཆན་ལ་ཕར་བཞག་ང་དང་འབྲེལ་བ་མ་བྱེད་ཨ་ཟེར་ནས་ཁོ་རང་དགེ་སློང་འགྲོ་རྒྱག་གི་ཡོད་རེད་ད། དགེ་སློང་ལ་ཕར་འགྲོ་ནས་ལོ་འདྲ་ག་ཚོད་དུ་སྲུང་ཐུབ་ན་སྲུང་། ཡང་ན། ཉུང་ཤོས་ལ་ཡང་ཟླ་ཁ་ཤས་ཅིག་ལ་དགེ་ཚུལ་དགེ་སློང་གི་སྡོམ་པ་དེ་འདྲའི་ཞུ། དེ་སྲུང་ཚད་དེ་ལ་ཚད་ལྡན་བྱས་ནས་སྲུང་གི་ཡོད་རེད་ད། ཚད་ལྡན་བྱས་ནས་སྲུང་། དེ་སྲུང་མི་ཐུབ་པའི་དུས་ཚོད་དེ་ལ་ཚེ་དེ་སྡོམ་པ་དེ་ཡར་ཕུལ། དེ་མི་སྐྱ་ཞིག་ཁོ་རང་མཆན་ལ་མར་ལོག་འགྲོ་ཡང་སྐྱེ་དམན་སྤུ་གུ་ཐམས་ཅད་བདག་ཤོག་ཞེས་སྐྱེ་དམན་མཉམ་དུ་བསྡད་ཀྱི་ཡོད་རེད། འོ་དེ་འདྲའི་བཟོ་ན་ཆོག་གི་ཡོད་རེད། དེ་འདུལ་བ་དང་མཐུན་གྱི་ཡོད་རེད། དེ་ཉན་ཐོས་སྡེ་པ་18་ཕལ་ཆེ་བ་དང་ཐུན་མོང་གི་སྐད་ཆ་རེད་གོ། དེ་བོད་ལ་དེའི་ལུགས་སྲོལ་འདྲ་བོ་དེ་ཧ་གོ་གིན་ཧ་གོ་གི་ཡོད་རེད། དེ་ཡང་ཁྱད་གསོད་བྱས་ནས་བཟོ་གི་ཡོད་མ་རེད། དེ་མི་གོ་མཁན་ནི་མང་ཆེ་བ་རེད་ཅེས་ཤེས་ཀྱི་ཡོད་མ་རེད་བ། དེ་སོགས་ལ་བལྟས་ཚེ་ཤེས་རྟོགས་བྱུང་ན་ཡག་པོ་འདུག་བསམ་པ་འདྲ་བོ་དེ་འདྲས་རེད། ཡར་ཕུལ་ནས་ཚད་ལྡན་བྱས་ནས་ཡར་ཕུལ། དེ་ཁྱེད་རང་ག་རེ་མི་དགེ་བ་ག་རེ་ལས་དྲན་ན་ཡང་ཕམ་པ་བཞི་པོ་གི་ལས་ག་རེ་བྱས་བསགས་ན་ཡང་རེད། དེ་ལ་སྦྱོར་བསྡད་ན་ལས་བསྡད་ན་ཡང་སྦྱོར་བ་ལག་ལེན་བསྟར་བསྡད་ན་ཡང་དེ་ཕམ་པ་འབྱུང་གི་སྡིག་པ་བཅས་པའི་ཁ་ན་མ་ཐོ་བའི་ཕམ་པའི་སྡིག་པ་དེ་ཡོང་གི་ཡོད་མ་རེད། སྡིག་པ་བདུན་འགྱུར་གྱི་ཆེ་བ་དེ་ད་དེ་ལྷག་ཏུ་ཡོང་གི་ཡོད་མ་རེད། རང་བཞིན་གྱི་སྡིག་པ་ག་རེ་ཡོད་པ་དེ་ནི་བྱུང་བྱུང་པ་རེད་མ་གཏོགས་རེད། དེ་ཐེངས་མ་གསུམ་བར་དུ་བཟོ་རྒྱུ་ཡོད་རེད། ཐེངས་མ་གསུམ་ནས་འདའ་ནས་དེ་བཟོ་རྒྱུ་མེད་ཟེར་རྒྱུ་འོ་དེ་རེད། ད་དེ་ཉན་ཐོས་ཁོ་རང་ཚོ་གི་འདུལ་བའི་གི་སྐད་ཆ་རེད་གོ། ད་དེ་ལ་ཐེག་པ་གོང་མ་དང་ཡང་འབྲེལ་འགྲོ་མ་རེད་བས། དཔེར་ན་ཐེག་ཆེན་པའི་གི་གང་ཟག་གི་གདུལ་བྱ་གཅིག་གིས་ཕྱི་སོ་སོར་ཐར་པའི་སྡོམ་པ་ཉམས་ལེན་བྱེད་ཡོང་མཁན་དེ་འདྲའི་ཅན་གྱི། ད་དེ་ལ་ཀུན་སློང་བྱང་ཆུབ་སེམས་བསྐྱེད་དང་བྱང་ཆུབ་སེམས་སྡོམ་གྱི་སྡོམ་པ་དང་། ད་རབ་ཏུ་བྱུང་ན་བྱང་ཆུབ་སེམས་དཔའི་རྟེན་སྐྱེ་བོ་རེད་བསྡད་ཡོད་ཤས་ཆེ། སྐྱེས་བྱས་ན་བྱང་སེམས་འཕགས་པ་བོ་རེད་བསྡད་ཡོད་ཤས་ཆེ། བྱང་སེམས་འཕགས་པ་རེད་ཚར་མེད་ན་ཡང་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་ལ་སོགས་པ་དེ་འདྲའི་ཡོད་དེ་ཤོད་ཀྱི་ཚོགས་སྦྱོར་པ་དེ། བྱང་ཆུབ་སེམས་དཔའ་ཚོགས་སྦྱོར་གྱི་རྟོགས་པ་སྐྱེས་མེད་ན་ཡང་བྱང་ཆུབ་སེམས་དཔའི་བསླབ་སྡོམ་ལ་སྦྱོར་བྱས་ནས་ཀུན་སློང་བྱང་ཆུབ་སེམས་བསྐྱེད་ཀྱི་དེ་སྡོམ་པ་ཉམས་སུ་ལེན་བསྡད་པའི་རྐྱེན་གྱིས་ལམ་མ་ཞུགས་པའི་གང་ཟག་ཅིག་ཡིན་ན་དེ་སོགས་ཐམས་ཅད་དགེ་སློང་གི་རྟེན་ཅན་ཡིན་པ་ཡང་ཕམ་པ་བྱུང་ཤོར་མཁན། སྡོམ་པ་ཤོར་འགྲོ་མཁན་དེ་སོགས་ཐམས་ཅད་ཡིན་ན། དེ་ནས་ཡང་ཚུར་ལེན་ཆོག་གསུངས་པ་རེད། ད་དེ། དེ་གང་ཡིན་ཟེར་ན་ཅི་རེད། རྒྱུ་མཚན་ཅི་རེད་ཟེར་ན། ཕམ་པ་དེ་གི་འོག་མའི་ཉན་ཐོས་ཀྱི་སྡོམ་པ་དང་ཕམ་པ་དེ་རེད་ཡོད་རེད་དེ། དེ་གི་ཀུན་སློང་དང་བྱང་ཆུབ་སེམས་བསྐྱེད་དང་བྱང་ཆུབ་སེམས་དཔའ་དང་སེམས་དང་དེ་སོགས་ཐམས་ཅད་ཀྱི་ཟིན་ཚར་བའི་གི། དེ་ནས་ཕམ་པ་བྱུང་ན་ཡང་ད་དེ་ཐབས་མཁས་པའི་གི་སྟོབས་ཀྱི་སྒོ་ནས་ཡིན་དུས་ཙང་ནས་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་ཚར་བ་ཅན་གྱི་ཡིན་དུས་ད་དེ་ལ། དེ་ཕམ་པ་ཆ་བཅས་ཡིན་ན་ཡང་ཡོངས་སུ་ཞིག་ཐུབ་ཀྱི་རེད། བློ་བྱུང་ན་ཡ་སྡོམ་རོ་ཕར་ཕུལ་ཚད་ལྡན་བྱས་ནས་ཚུར་བླངས་ན་ཐེངས་མ་གཉིས་པ་གསུམ་པ་ལ་སོགས་པ་དེ་འདྲའི་ཐོབ་རྒྱུ་ཡོད་བསམ་ནས་དེ་ཐག་གཅོད་བྱས་ནས་སློབ་དཔོན་ཐོགས་མེད་འཕགས་པ་ཐོགས་མེད་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་དེ་ས་བཅད་བྱས་ནས་གསུང་དགོས་རྒྱུ་ཅིག་དེ་སོགས་རེད། དེའི་སྟེང་དུ་གསང་སྔགས་ཀྱི་དམ་ཚིག་གིས་ཟིན་སོང་བ་དེ་སོགས་འདྲ་པོ་ཅིག་ཡིན་ན་ད་ལས་སླ་པོའི་སྒོ་ནས་ད་འོག་མའི་གི་ཕམ་པ་བྱུང་ཚར་བའི་གི་ཉན་ཐོས་པའི་སྐབས་ནས་བཤད་པའི་གི་ཕམ་པ་བྱུང་ཚར་བླ་མ་ལོག་ཚར་སྡིག་པ་ཆེན་པོ་ཅིག་གང་ཟག་ཡིན་ན་ཡང་དེའི་སྟེང་དུ་བྱང་ཆུབ་སེམས་སྡོམ་གྱི་སྡོམ་པ་ཉམས་ཀྱི་ཞེས་བསྡད་རྒྱུ་ཅིག་གསང་སྔགས་ཀྱི་དམ་ཚིག་ཚད་ལྡན་སྲུང་བསྡད་པའི་དེ་སོགས་ཐམས་ཅད་འདྲ་ཡིན་ན་འོག་གི་སྡོམ་པ་ཉམས་པའི་གི་སྡིག་པ་ཐམས་ཅད་ངང་ངང་ཤུགས་ཤུགས་ཀྱིས་ལས་སླ་པོའི་སྟོབས་ཀྱི་སྒོ་ནས་དེ་གཞོམ་པའི་གི་ཐབས་ཤེས་ཡོད། སྐྲག་དགོས་ཀྱི་མ་རེད། འཇིགས་དགོས་ཀྱི་མ་རེད། རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་དགོས་ཀྱི་མ་རེད་ཟེར་ནས། འོ་ད་དེ་ཐེག་པ་གོང་མ་དང་འབྲེལ་བའི་ཐོག་གི་སྐད་ཆ་རེད། གཅིག་ན་དེ་རེད། གཉིས་ན་རྟེན་གྱི་གང་ཟག་ཁོ་རང་གི་བསླབ་པ་ཉམས་ཀྱི་བྱེད་ཐུབ་དང་མི་ཐུབ། བྱེད་པ་དེ་རྩ་ཚང་དང་མ་ཚང་། ཚད་དུ་སྣུམ་ཚད་དུ་ཚད་ཁ་ལོངས་པའི་ཀྱི་གནད་དུ་སྣུམ་ནུས་མཁན་ཅན་གྱི་ད་ཅི། དེ་གསང་སྔགས་ཀྱི་ཉམས་ལེན་བྱེད་པའི་བསྐྱེད་རྫོགས་ཚད་ལྡན་གྱི་ཉམས་ལེན་པ་ཡིན་དང་མིན། བྱང་ཆུབ་སེམས་སྡོམ་བསླབ་སྡོམ་ཉམས་སུ་ལེན་པ་ལ་རྩ་ལྟུང་14་ལ་སོགས་པ་ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད་ཀྱིས་མ་གོས་པ་ཅིག་ཉམས་སུ་ལེན་ཐུབ་མཁན་གྱི་རྟེན་ཅན་ཅིག་ཡིན་དང་མིན་དེ་སོགས་ལ་རག་ལས་བསྡད་ཡོད་རེད་དགོས་མ་གཏོགས་ཡང་སྤང་བྱ་བྱས་ནས་མཐའ་གཅིག་ཏུ་ཟེར་ནས་ཐག་བཅད་བྱས་ན་རྩ་བ་ནས་འགྲིག་ཅག་འགྲིག་ཐབས་ཡོད་མ་རེད། དེ་ཡིན་དུས་ད་གོང་མའི་ཡོན་ཏན་གྱིས་ཟིན་སོང་བ་འདྲ་བོ་དེ་འདྲ་ཡིན་ན་དེ་འོག་མ་འོག་མའི་གི་ཕམ་པ་དང་དེ་འདྲའི་བྱུང་བ་ཐམས་ཅད་ལ་ཡང་ཅི་ཡང་བརྩི་གི་མ་རེད། ལས་སླ་པོའི་སྒོ་ནས་གསོ་སྦྱོང་བྱེད་ཐུབ་ཀྱི་རེད། སྡིག་པ་སྦྱོང་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་ཐུག་མདོག་མདོག་བྱས་ནས་ད་དེ་རིང་ཁ་སང་གཅིག་དགེ་ཚུལ་སློང་གི་སྡོམ་པ་འདྲ་བོ་དེ་སྡོམ་མགོ་མི་འཐེན་ཧ་ཆད་ཚར་ཧུ་ཐུག་ཚར་དུས་ཚར་ནས་ཡང་གོས་སྒང་འདྲ་གན་ཐོ་ཅོག་འདྲ་སྒྲོག་རྣ་ལོང་འདྲ་བཏགས་ཀྱི་གསང་སྔགས་པའི་ཉམས་ལེན་དེ་བྱེད་དགའ་གི་བསྐྱེད་རྫོགས་ཀྱི། བསྐྱེད་རྫོགས་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་ཉམས་ཀྱི་བྱེད་དགའ་གི་ཡོད་དེ་ཟླ་འོག་མའི་ཕམ་པ་ཅིག་ལ་དེ་འབུ་ཅིག་མི་ཚེ་མདོག་མདོག་ཞིག་འགྲོ་གི་ཡོད་རེད་དེ། ད་ཅིག་གི་བཟོ་ལྟ་དེ་བསྟན་པ་ནང་བཞིན་ཅན་གྱི་སེམས་ནང་ནས་ཐུག་གི་ཡོད་ན་མེད་ན། ད་དེ་བསྐྱེད་རྫོགས་ཀྱི་རྟོགས་པ་གི་ཉམས་ལེན་གྱི་གདེང་ཚད་འོ་དེ་སོགས་ཐམས་ཅད་རག་ལས་བསྡད་རེད་མ་གཏོགས་གཅིག་པུ་བཟོ་ལྟ་བསྟན་རྒྱུ་གཅིག་པོ་ལ་རག་ལས་རྒྱུ་ཅན་གྱི་མ་རེད། སྤྱིར་བཏང་ཚད་ཁ་ལོངས་མཁན་གྱི་ནུས་ཀྱི་ཡོད་ན་དེ་འདྲའི་གི་ཐབས་ལམ་ཡོད་པ་ཅན་གྱི་རེད་ཟེར་ནས། ད་གོང་མ་གོང་མའི་ཐེག་པ་དང་གོང་མ་གོང་མའི་ཐབས་ཤེས་ཀྱིས་ཟིན་སོང་ན། དེ་འོག་མ་འོག་མའི་གི་སྡིག་པ་སྡུག་སྡིག་པ་འདི་སོགས་ཐམས་ཅད་དེ་ལས་སླ་པོ་བྱས་ནས་སྦྱོང་བྱེད་ཆོག་པའི་གི་ཐབས་དང་ཐེག་པ་ཡོད་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ཉན་ཐོས་ཁོ་རང་རང་སར་གནས་པ་གི་ཐོག་ནས་སྐད་ཆ་བཤད་ན། ད་ཐེག་པ་ཆེན་པོ་མེད་པ། ས་བཅུ་མེད་པ། སངས་རྒྱས་རང་རྒྱུད་པ་ལྟ་བ་ཟེར་ནས་ཐེག་པ་ཆེན་པོ་ཁོ་རང་ཁས་ལེན་གི་མ་རེད། བྱང་ཆུབ་སེམས་ཟེར་མཁན་ཁོ་རང་ཁས་ལེན་གི་མ་རེད། གསང་སྔགས་དང་དེ་བས་ཀྱང་ཁོས་ཁས་ལེན་གི་མ་རེད་བ། དེ་ཁོ་རང་རང་ལ་ཡོད་དགོས་པའི་ཐབས་ཤེས་དེ་བེད་སྤྱོད་གཏོང་དགོས་ན། ད་ཕམ་པ་ཆ་བཅས་ཚེ་འདི་གསོ་མི་རུང་ཟེར། དེ་ཤི་མ་ཐག་ནས་བཟུང་སྟེ་ལ་བསྐལ་པ་འབུམ་ཕྲག་བརྒྱ་ཡི་བར་དུ་རབ་ཏུ་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་རྒྱུ་ཁོ་ན་རེད་མ་གཏོགས་ཡོད་མ་རེད་ཟེར་ནས། འོ་ད་དེ་ཟེར་གྱི་ཡོད་རེད། དེ་ཕམ་པ་ཆ་བཅས་ད་གསོ་རུང་གི་རེད། གསོ་ནས་དེ་ནི་སྔ་མའི་གསོ་སྦྱོང་བྱ་དགོས་པའི་ཕམ་པ་བྱུང་བ་དེ་སོགས་ཐམས་ཅད་ཡང་ད་ཉམས་ལེན་སྒོམ་པ་ཕྱིས་སུ་ད་ཉམས་ལེན་བྱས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 ་དེ་འདྲའི་བསྡད་པ་ཡིན་ན། དེ་ནི་ཉམས་ལེན་བྱས་པའི་སྟོབས་ཀྱི་སྒོ་ནས་དགྲ་བཅོམ་པའི་གི་རྟོགས་པ་ཐོབ། ཟག་མེད་ཀྱི་རྟོགས་པ་ཐོབ་མ་ཟག་བར་དུ་དགེ་འདུན་པ་ཐམས་ཅད་ཀྱི་གྲལ་མགོ་ལ་འདུག་མི་ཆོག་པ་རེད་གོ། གྲལ་མཐའ་མ་གཏོགས། ད་དགྲ་བཅོམ་པའི་གི་རྟོགས་པ་འདྲ་བོ་ཐོབ་ཚར་སོང་ན་རྗེས་ནས་སྡོམ་པ་ཕར་གནང་བྱེད་ཆོག་པའི་ཁ་སྐོང་བྱེད་ཆོག་གི་ཡོད་རེད། འོ་དེ་དགེ་འདུན་གྱི་ལས་གྲལ་ལ་འགྲོ་ཆོག་གི་ཡོད་རེད། འོ་དགེ་འདུན་པ་གི་དེ་གྲལ་མགོ་ལ་རྗེས་ནས་བསྡད་ན་ཆོག་མ་གཏོགས་ཆོག་དེ་མ་གཏོགས་མི་ཆོག་ཟེར་ནས། ད་ཁོ་རང་ཚོ་ལ་ཐབས་ཤེས་དེ་མ་གཏོགས་མེད་པ་ཐེག་པ་དམན་པ་ཟེར་གི་ཡོད་རེད་པ། འོ་ད་དེ་སོགས་ཐམས་ཅད་ལ་ཕམ་པ་བཞི་ལ་སོགས་པ་དེ་སོགས་ཐམས་ཅད་བྱུང་བའི་གི་དེ། སྡོམ་པ་དང་འགལ་ཚད་ཐམས་ཅད་ད་བཤགས་པ་བྱེད་ཀྱི་ཡིན་ཟེར་ནས། འོ་ད་དེ་རིང་ང་གི་ཕམ་པ་བཞི་གི་སྐོར་དེ་ཅིག་ ཚང་མས་ཅིག་གོ་རྟོགས་བྱུང་ན་དེ་ཡག་པོ་ཡོད་ས་རེད། ཕན་ཐོགས་ས་རེད་བསམ་བསམ་འདྲ་པོ་བྱུང་སོང་། རྒྱུ་མཚན་དེ་ལ་བརྟེན་ནས་དེ་སོགས་ཐམས་ཅད་ཀྱི་གོ་དོན་སྤྱི་ལ་དེ་བཞག་ནས་ཅིག་བཤད་དགོས་ཡོད། དེ་ཁྱེད་རྣམ་པ་ཉན་མཁན་ཐམས་ཅད་ལ་ཕན་ཐོགས་བྱུང་ན་མི་བྱུང་ན་མི་ཤེས་ཨེ་རེད། འོ་ད་དེ་འདྲས་རེད། དེ་ནང་བཞིན་གྱི་ད་ད་ལྟ་ཡང་དེ་ཅི་ཡོད་རེད་བ། གྲྭ་ལོག་དང་གནས་ལོག་ཐམས་ཅད་དེ་ཚོ་སྡོམ་པ་ནི་ཤོར་ཚར་མཁན་ཅན་གྱི། ཡིན་ན་ལྡང་རོ་རྩ་ནས་ཡར་མ་ཕུད་པ་ཅིག་ཡོད་རེད་བ། ལྡང་རོ་ད་རུང་ཁྱེད་རང་ཚོ་རྒྱུད་ལ་ཡོད་ཡོད་པ་རེད་གོ། གནས་ལོག་གྲྭ་ལོག་སུ་ཡིན་ན་དེའི་རྒྱུད་ལ་ལྡང་རོ་མ་ཕུད་ན་ལྡང་རོ་ཡོད་དེ་རེད་ད། སྡོམ་པ་ཕམ་པ་བྱུང་ཚར་རེད། སྡོམ་པ་རྫོགས་ཚར་རེད། ད་དཔེར་ན་རྫ་མ་ཆག་པ་ནང་བཞིན་རེད་ཚར་རེད། རྫ་མ་ཆག་ཚར་དུས་བེད་སྤྱོད་མེད་ཚར་རེད། དེ་ལྡང་རོ་དེ་ད་རུང་རྒྱུད་བཀག་དེར་ལྡང་རོ་དེ་ཡོད་ཚར་ནས་བཟུང་སྟེ་སྡིག་པ་བྱས་ཚད་ཐམས་ཅད་མི་སྲུང་པ་སྤྱོད་ཚད་ཐམས་ཅད་བདུན་འཇུག་གི་བདུན་འཇུག་གི་སྡིག་པ་བྱེད་དགོས་ཡོད་རེད། རྩ་ནས་ལྡང་རོ་མེད་པའི་སྡོམ་པ་མེད་པའི་གང་ཟག་ཅིག་གིས་མི་སྲུང་པ་ཐེངས་མ་བདུན་བཤད་པ་དང་། ལྡང་རོ་གི་རྒྱུད་བཀག་བསྡད་པའི་གྲྭ་ལོག་གནས་ལོག་ཐམས་ཅད་ཚར་གཅིག་མི་སྲུང་པ་སྤྱོད་པ་གཉིས་པོ་དེ་སྡིག་པ་བྱེད་དགོས་ན་ད་རུང་ལ་ཡང་ལྡང་རོ་གི་རྒྱུད་བཀག་བསྡད་མཁན་ཐམས་ཅད་ཀྱི་སྡིག་པ་བྱེད་དགོས་ཡོད་རེད་གོ། བདུན་འཇུག་གི་ཆེད་རྫས་བཟོ་གི་ཡོད་རེད། བྱས་ཙང་གནས་ལོག་གྲྭ་ལོག་རེད་ཚར་སོང་ན་ཁོ་ངོ་ཚ་འཛེམ་བག་མེད་པའི་དོན་དུ་ལྡང་རོ་དེ་ཡར་ཕུད་ཤོག་དང་། ལྡང་རོ་དེ་ཡར་ཕུད་དགོས་པ་ལྡང་རོ་རྒྱུད་ལ་ཡོད་པ་གནས་ཤེས་རྒྱུ་རང་རེད་མ་གཏོགས་ཁོས་ཕན་ཙམ་བཏགས་གི་ཡོད་མ་རེད། ད་ཕན་བཏགས་རྒྱུའི་བྱེད་པོའི་གི་ལས་དེ་ཕམ་ཚར་བ། བྱས་ཙང་དུ་ཕམ་པ་ཟེར་དེ་བྱུང་ཚར་རེད། ད་གནས་ཤེས་འདུག་གི་ཡོད་རེད། དེ་ལྡང་རོ་དེ་གི་རྒྱུད་བཀག་མ་བྱས་ན་ལྡང་རོ་ཁོ་རང་ཕར་ཕུད་ཤོག་དང་། དེ་ལྡང་རོ་ཕུད་ཚར་དུས་ཙ་ནས་དེ་ཁྱེད་རང་གཙང་མ་རེད། སྡིག་པ་གཅིག་བྱས་ན་ཉེས་པ་གཅིག་རེད། གཉེན་བྱས་ན་གཉེན་རེད་མ་གཏོགས་ཆོས་པའི་འགྱོད་བཤགས་བདུན་འགྱུར་དང་བརྒྱ་འགྱུར་གཏོང་རྒྱུ་དང་འགྲོ་དོན་ཅི་ཡོད་མ་རེད་བ། འོ་ད་དེ་སོགས་ཐམས་ཅད་ཆོས་པ་ཐམས་ཅད་རང་རྒྱུད་རང་གི་ཞུ་དག་གཏོང་རྒྱུ་དེ་གལ་ཆེ་ཤོས་འདྲ་པོ་དེ་ཡིན་ཏེ། ད་དེ་སོགས་ཐམས་ཅད་ཅིག་ད་མགོ་མཇུག་ཡོད་ལ་མེད་ལ། ཙི་རྩ་ཚང་ལ་མ་ཚང་ལ་དེ་གི་ཕམ་པ་ཞིག་གི་སྐོར་དེ་དེ་རིང་གསལ་བཤད་ཕྲན་བུ་ཅིག་བྱེད་དགོས་པ་ཅིག་དེ་ཡིན། དེ་དེ་དག་ཐམས་ཅད་ད་ལན་མ་ལ་ལྷག་མ་13མཛད་ཟིན་འདྲ། སྤོང་ལྟུང་30མཛད་ཟིན་འདྲ་བ། ལྟུང་བཤགས་འབའ་ཞིག་པ་90མཛད་པ་དང་ཉེས་བྱས་112མཛད་ཟིན་འདྲ་མང་པོ་ཅིག་ཡོད་རེད། དེ་སོགས་ཐམས་ཅད་བཤད་དུ་དགོས་ན་དང་བཤད་ཆོག་གི་མ་རེད། བཤད་ས་དེ་དགེ་སློང་ཡིན་ན་དགེ་སློང་གི་བསྲུང་བྱ་བརྗེད་ནས་བཤད་ཆོག་རེད། དེ་མིན་པ་ལ་བཤད་དགོས་ད་ནི་བཤད་མཁན་ལ་ཉེས་པ་གཏོང་བ་འབྱུང་གི་རེད། ཉན་མཁན་ལ་ཡང་དེ་ནང་བཞིན་བྱས་ནས་ཉེས་ལྟུང་འབྱུང་འདུག་གི་ཡོད་རེད། དེ་ཡིན་དུས་ཙང་དེ་ང་གིས་བཤད་དགོས་ན་འདུལ་བ་ཅིག་ཁ་མ་ཆག་བར་དུ་འདི་གི་བདག་གྲྭ་གྲོང་ཅིག་ལ་སློབ་སྦྱོང་བྱེད་དགོས་རྒྱུ་ཅན་གྱི་དོན་དག་ཅིག་རེད་དེ་ཡོད་རེད་དགོས་མ་གཏོགས་ཆོས་པའི་གི་འདི་ལ་ཉི་མ་གཅིག་གཉིས་ཀྱི་རྫོགས་འགྲོ་རྒྱུ་ཅིག་རྩ་ནས་མ་རེད་དེ། དེ་ལྷག་མ་ཟེར་མཁན་གྱི་13ཡོད་རེད། ད་ཕམ་ལྷག་17གི་མ་གོས་པའི་གི་དགེ་ཚུལ་སློང་ཅན་གྱི་དགེ་སློང་དེ་ད་དེ་རིང་ཁ་སང་ཉོ་དགོས་ན་ད་ཧ་ཅང་ཉུང་ཉུང་རེད། ད་ཕམ་པ་བཞི་པོ་དང་རྩ་བཞི་འཆང་ལྔ་གི་མ་གོས་ཙམ་གྱི་དགེ་སློང་བྱུང་ན་དགེ་སློང་རྣམ་དག་ད་སྙིགས་མ་ལྔ་བདོ་བའི་དུས་ཀྱི་དགེ་སློང་རྩེ་གྲ་རེད། དེ་ཕར་ལྷག་མ་13ཟེར་བརྩི་རྒྱུ་ཡོད་རེད། འོ་ལྟུང་བཤགས་འབའ་གི་སྤོང་ལྟུང་30མཛད་རེད། ལྟུང་བཤགས་འབའ་ཞིག་པ་90མཛད་རེད། སོ་སོར་བཤགས་པ་བྱ་བའི་ཆོས་བཞི་བྱས་རེད། ཉེས་བྱས་112བྱས་རེད། དེ་སོགས་ཐམས་ཅད་ལྟུང་བ་སྡེ་ལྔ་བྱས་རེད། ལྟུང་བ་སྡེ་ལྔ་པོ་དེ་སོགས་ཐམས་ཅད་ལ་ནང་ཚན་སུ་ཕན་ཚུན་བཤད་དགོས་དུས་འདུལ་ཁྲིམས་253བྱས། འོ་ད་དེ་ནང་དུ་འགལ་ཚར་དུས་ཙ་ནས། ད་སོ་སོ་ཐར་པའི་སྡོམ་པ་དང་འགལ་བ་བྱས། འགལ་སྟངས་དེ་སྡོམ་པ་ཡོད་བཞིན་དུ་སྡོམ་པ་ལས་རྒྱབ་འགལ་བཅོ་དགོས་པ་གཅིག་དང་སྡོམ་པ་རྩ་མེད་བཟོ་འགྲོ་རྒྱུ་རྣམ་པ་གཉིས་ཀྱི་ནང་ནས་སྡོམ་པ་རྩ་མེད་བཟོ་འགྲོ་རྒྱུ་གཅིག་འདི་ད་ཕམ་པ་བཞི་པོ་རང་རེད། དེ་རྩ་བའི་གི་རྩ་བ་རྣམ་པ་བཞི་ཟེར་འདུག་རྒྱུ་མཚན་དེ་རེད། དེ་ཡོད་ན། དེ་ནི་ད་རུང་ལ་ཡང་དགེ་ཚུལ་སློང་གི་སྡོམ་པའི་རྩ་བ་གནས་བསྡད་མཁན། དེ་མེད་ཚར་དུས་རྩ་བ་ཁོ་རང་རོ་ཞིག་ཚར་སོང་མཁན། འོ་ད་དེ་འདྲའི་རྩ་བ་ལ་དེ་ཕམ་པ་བཞི་ཟེར་རྒྱུ་ཅིག་དེ་རེད། ད་སྡིག་པ་ཆེ་ཤོས་འདྲ་པོ་དེ་རེད། དེ་ལྟ་བུ་སོགས་ལྟུང་བ་སྡེ་ལྔ་འདུལ་ཁྲིམས་253ལ་སོགས་པ་ལས་ད། དང་པོ་ཞུས་ཞུས་ཚར་དུས་བསྲུང་མ་ཐུབ་ནས་ད་རིགས་དང་མི་རིགས་པ་ད་དེ་སོགས་ཐམས་ཅད་ཅིག་ང་རང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་གི་གསུང་བ་ནང་བཞིན་ཅན་གྱི་རེད། བསྲུང་བྱ་ནི་མི་ཤེས་བསྲུང་བ་བླངས་པ་མཚར་གསུངས་འདུག་བོད་འདི་དཔེ་ལུགས་སྲོལ་ཁྱད་མཚར་འདུག་གསུངས། ཕ་ངོ་མ་ངོ་ཤེས་མི་ཤེས་ཅན་གྱི་རེད། ད་ཅི་ཟེར་བསྲུང་བྱ་དགེ་ཚུལ་གྱི་བསྲུང་བྱ་ག་བ་ཤེས་ཀྱི་རེད། དགེ་ཚུལ་གྱི་སྡོམ་པ་ཞུ་བཅུག་ནས་དེ་སྤུ་གུ་ཕ་མ་གི་དབུ་ཤུགས་ལ་ཅེར་འགྲོ་འདུག་གི་ཡོད་རེད་བ། ཕ་ངོ་མ་ངོ་ཤེས་ཁོ་རང་རྐང་པ་བཙུགས་ནས་འགྲོ་ཐུབ་མི་ཐུབ་རེད་འདུག་དགེ་ཚུལ་གྱི་སྡོམ་པ་ཞུ་ཆོག་དགེ་བསྙེན་གྱི་སྡོམ་པ་ཞུ་ཆོག་བསྲུང་བྱ་ཁོ་རང་གོ་བརྡ་འཕྲོད་གི་མ་རེད། བསྲུང་བྱ་ཅི་བསྲུང་གི་ཕམ་པ་བཞི་ཁོ་རང་ཧ་གོ་གི་མ་རེད། དེ་བསྲུང་བྱ་ཁོ་རང་མི་ཤེས་པ་གི་བསྲུང་རྒྱུ་ཅིག་གི་སྡོམ་པ་ནི་ལེན་ཚར་རེད། དགེ་ཚུལ་གྱི་བསྲུང་བྱ་རགས་པ་ཅིག་ཧ་མ་གོ་གོང་ནས་དགེ་ཚུལ་གྱི་སྡོམ་པ་ལེན་ཚར་རེད། དགེ་སློང་འདུལ་ཁྲིམས་253བསྲུང་བྱ་ཧ་མ་གོ་གོང་ནས་དེ་ནི། སྡོམ་པ་དགེ་སློང་སྡོམ་པ་ལེན་ཚར་རེད། དེ་དཔེ་ཁྱད་མཚར་འདུག་གསུངས་ནས། དེ་དཔལ་སྤྲུལ་ཚང་གིས་གསུངས་པ་རེད་ལ། དེ་ནས་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་གསུངས་ཨེ་ཡོད། དགེ་ལུགས་པའི་དགེ་བཤེས་ཐམས་ཅད་ལ་བཀའ་ཆད་གསུངས་ནས། འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཡོད་དུས་འདུལ་བ་མེད། འདུལ་སྡོམ་དོན་དུ་ཚང་བ་ནི་མི་ཚེ་འདིར་དཀའ་བ་སྣང་གསུངས་ནས། དགེ་ལུགས་པ་གི་སློབ་སྦྱོང་བྱེད་སྟངས་དེ་འདུལ་བ་བཀའ་པོད་ལྔ་གི་ནང་ནས་མཐའ་མ་མཐའ་མ་མིན་ན་འདུལ་བ་མ་གཏོགས་བཟོ་གི་མི་འདུག་འདུལ་བ་སྦྱོང་ཚར་དུས་ནི་མགོ་གི་སྐྲ་སེར་ཚར་འདུག་ཟེར་ནས། འདུལ་བ་མ་ཤེས་སྦྱོང་མ་ཚར་གོང་ནས་དེ་ནི་དེ་གར་ཟེར་གི་རེད། འདུལ་བའི་གི་བསྲུང་བྱ་ཤེས་གི་མ་རེད་ཟེར། འོ། དགེ་སློང་ཡིན་པའི་སྐབས་སུ་ནི་འདུལ་བ་ཤེས་ཀྱི་མ་རེད་ཟེར། འདུལ་བ་ཤེས་པའི་དུས་སུ་ནི་སྡོམ་པ་ཤོར་ཚར་ཡོད་རེད་ཟེར། སྔ་ནས་ག་དུས་ཤོར་ཚར་མི་ཤེས་པའི་ཕྱིར་ནས། འདུལ་བ་དང་སྡོམ་པ་གཉིས་པོ་དེ་མི་ཚེ་འདི་ལ་ལྷུན་གྱིས་རྫོགས་བསྡད་པ་ཆ་ཚང་བ་ཞིག་གིས་མི་ཚེ་འདི་ལ་དཀའ་ཚང་ལྡན་མཁན་དེ་དཀོན་པོ་འདུག་སོང་ནས་སོང་ཨེ་འདུག་འོ་ད་དེའི་སོ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ལུགས་སྲོལ་དེ་ཁྱད་མཚར་དེ་འདྲ་ཡོད་རེད་དེ། འོ་ད་དེ་ཚོ་ཐམས་ཅད་ངོ་མ་བཤད་ན་དང་པོ་དེ་ཚོ་ཐམས་ཅད་ཚད་ལྡན་ཅན་གྱི་ཞུ་ཚར་མ་ཐག་ཏུ་བཟུང་དེ་ལ་དེ་འདུལ་བ་གི་སློབ་སྦྱོང་བྱེད། སྡོམ་པ་གསུམ་གྱི་གནང་བཀག་གི་དོན་དེ་ཚོ་ཐམས་ཅད་སློབ་སྦྱོང་བྱེད། ཚང་མ་གྲངས་ཀ་རེ་རེ་ནས་བཟུང་དུ་ཆུ་མ་ནུས་བཞིན་དུ་བགྲང་རྒྱུ་ཡོད་པ་ཞིག་དེ་དེ་ལ་ཉམས་ལེན་བྱས་ན་ངོ་མ་དགེ་ཚུལ་ཚད་ལྡན། འོ་དགེ་སློང་ཚད་ལྡན་ཟེར་མི་ཅན་གྱི་ད་ཉན་ཐོས་པའི་གི་ད་ཉན་ཐོས་པ་ཚད་ལྡན་ཟེར་རྒྱུ་ཅན་དེ་འགྲོ་གི་ཡོད་རེད། དེ་དེ་ལྟ་བུ་ཅན་ད་ང་ཚོ་ཆོ་ཉོག་རྐྱང་རྐྱང་རེད་བ་ཡ། རེ་བ་མཐོ་སར་རྒྱས། དེ་ནི་ག་ད་མགོ་མཐོ་ས་ལ་བཏགས་དུས་སྐད་དམའ་ས་ནས་ཆད་ཟེར་ཨེ་མི་ལྟ། འོ་ད་དེ་སོ་འདྲ་རེད་པའི་གི་ཉེན་ཁ་ཆེན་པོ་ཞེ་དྲག་རེད་དེ། དེ་སོ་སོ་སོ་ད་ཚུར་རིང་ཆ་བ་ཐམས་ཅད་ད་མཐོལ་ལོ་བཤགས་གི་ཡིན་བསམ། དེ་ཡང་ད་ཤེས་པའི་སྒོ་ནས་ཡང་དེ་སོ་ཐར་ཚུལ་ཁྲིམས་འཆལ་བསྡད་པ་མང་པོ་ཅིག་རེད། མི་ཤེས་བཞིན་དུ་ཡང་སོ་ཐར་ཚུལ་ཁྲིམས་འཆལ་བསྡད་མཁན་ད་ད་ལྟ་གོང་ནས་ཞུ་རྒྱུ་ལྟ་བུ་རེད་བ་ཡ། འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཡོད་དུས་འདུལ་བ་མེད། འདུལ་བ་མ་ཤེས། འོ་དགེ་ཚུལ་གྱི་བསྲུང་བྱ་མ་ཤེས་གོང་དགེ་ཚུལ་རེད་ཚར། དགེ་ཚུལ་གྱི་བསྲུང་བྱ་ངོ་ཤེས་དུས་ནི་དགེ་ཚུལ་སྡོམ་པ་ཤོར་ཚར། འོ་ད་དེ་ཚོ་ཐམས་ཅད་ནི་ད་ཤེས་མི་ཤེས་ཐོག་ཀྱི་སྒོ་ནས་དེ། དགེ་ཚུལ་སློང་གི་སྡོམ་པ་ཐམས་ཅད་ཤོར་བར་གྱུར་པ་དང་། ཤོར་དུ་བཅུག་པ་ལ་སོགས་པ་དང་། ཤོར་བ་ལ་རྗེས་སུ་ཡི་རང་བྱས་པའི་སྡིག་པ་ཐམས་ཅད་ད་དེ་ཡང་གཉེན་པོ་སྟོབས་བཞི་ཚང་རྒྱུ་ཚང་མ་དེ་བཞག་དགོས་ཀྱི་ཡོད་རེད་གོ། དེ་དེ་ཚོ་ཐམས་ཅད་དུས་ཚོད་ཐམས་ཅད་སོ་ནས་གཏོང་དགོས་པ་ཡིན་ན། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཚེ་རབས་ཐོག་མ་མེད་པའི་དུས་ནས་ད་ལྟའི་བར་གསུངས་བཞག་པ་ནང་བཞིན་བྱས་ནས་དེ་བཤགས་སྟངས་འདྲ་པོ་དེ། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། དེ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་དེ་རིང་ལ་ཐུག་གི་བར་དུ་ལ་ད་ཕྱི་སོ་སོ་ཐར་པའི་སྡོམ་པ་དེ་སོགས་ཐམས་ཅད་དུ་འགལ་དགོས་པའི་གི་དེ་བཅས་པའི་ཁ་ན་མ་ཐོ་བའི་སྡིག་པས་གོས་དགོས་པ་ཐམས་ཅད་ཚང་མ་དེ་ད་ང་གིས་མཐོལ་ལོ་བཤགས་ཀྱི་ཡིན་བསམ་པ་དེ་འགྱོད་པ་ཆེན་པོའི་སྒོ་ནས། འགྱོད་པ་མེད་ན་བཤགས་པས་མི་དག་ཕྱིན་ཆད་སྲོག་ལ་བར་དུ་མི་བཞག་པའི་གི་སྡོམ་པ་དམ་ཚིག་ཡོད་པའི་ཐོག་ནས། སྡོམ་པ་ལོན་པའི་ཐོག་ནས་དེ་དེ་འདྲ་བྱས་ནས་བཤགས་བཞག་པ་ཡིན་ན། ད་དེ་གི་སྡིག་པ་སྦྱོང་བྱེད་གྱུར་པའི་གཉེན་པོ་གི་སྟོབས་བཞི་ཚང་བའི་སྒོ་ནས་སྡིག་སྦྱོང་བྱས་པ་ཡིན་དུས། དེ་སྡིག་པ་ཆེ་ཕྲ་ག་རེ་ཡིན་ན་ད་སྦྱོང་ཐུབ་ཀྱི་རེད། དག་ཐུབ་ཀྱི་རེད་ཟེར་རྒྱུ་ཅན། འོ་ད་དེ་རེད། ད་དེ་གི་འགའ་བཤགས་པ་བྱས་པ་དྲི་མ་ཅིག་ཡོད་པའི་ནང་ནས་དེ་རིང་ང་ཚོ་ཕྱི་སོ་སོ་ཐར་པའི་སྡོམ་པ་དང་འགལ་བ་བཤགས་པ་ཟེར་རྒྱུ་དེ་དེ་ན་བཞག་རྒྱུ་ཅན་དེ་ཡིན། འོ་ཐུགས་རྗེ་ཆེ། དེ་བྱང་ཆུབ་སེམས་དཔའི་བསླབ་སྡོམ་དང་འགལ་བ་སོགས་རྗེས་མ་ང་ཚོ་མར་ཐོན་རྒྱུ་བྱེད། ཐུགས་རྗེ་ཆེ། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།